ཤིས་བདེ་ལེགས། ཨ་ནི་ང་འདི་དྲི་བ་ཁ་ཤས་ཡོད་པ་དེ་ག་རེ་ཟེར་ན། ད་2016ལོའི་འོས་བསྡུ་སྐོར་ལ་ཡང་ང་ཚོ་འོས་བསྡུ་ལས་ཁང་ནས་དེ་རེད་ཅིག་ད་འོས་བསྡུ་ད་སྲིད་སྐྱོང་ཡིན་ན་ཆོག་སྤྱི་འཐུས་ཡིན་ན་ཆོག་ཁོ་རང་ཚོའི་ལུང་པ་དང་ཨ་ནི་ཁོ་རང་ཚོའི་ལུང་པ་དང་དེའི་ཆ་ཤས་ལེན་མཁན་ཁོ་རང་ཚོ་ལ་ཡང་ཅིག་སྒྲིག་གཞི་འགལ་བ་ཡིན་ན། ང་ཚོ་གི་སྒྲིག་གཞི་དོན་ཚན་ད་དེ་གི་25འདི་ཨ་ནི་ཅིག་དགོངས་ཚུལ་གཞིར་བཟུང་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཉེས་ཆད་གཏོང་རྒྱུ་ཟེར་གོ་ག་ཨ་ནི་དེའི་སྐོར་ལ་ཡང་ཅིག་ཚོགས་གཙོ་མཆོག་ལ་ཡང་ག་འདྲའི་གི་ཅིག་དགོངས་ཚུལ་འདྲ་བོ་ཡོད་ན། ལགས། ད་དེ་འདི་ཉེ་ཆར་འོས་བསྡུ་ལྷན་ཁང་ནས་ཅིག་ད་ནས་2016ལོ་གི་འོས་གཞི་འོས་བླུག་དུས་ཙམ་པ་ལ་ད་འོས་ནང་ལ་ལངས་མཁན་ཡིན་ནའི་རེད། འོས་འཕེན་མཁན་ཡིན་ནའི་རེད། དེ་ཚོ་ཚང་མ་ཡང་སྒྲིག་གཞི་མང་པོ་ཅིག་ཡོད། འགྲོ་སྟངས་ཅིག་ཡོད་ར། འདི་སྤྱིར་བཏང་ནས་ཁོ་རང་ཚོ་སྔོན་ནས་སྒྲིག་གཞི་དེབ་ཅིག་འདུག་ད་འདི་དེབ་ནང་ལོགས་ལ་དོན་ཚན་མང་པོ་ཅིག་འཁོད་ཡོད་ར། ཨ་ནི་ད་འདི་ནང་ལོགས་སྤྱིར་བཏང་ནས་འདི་ཚང་མ་ཅིག་ག་ལབ་དགོས་རེད། ད་སྒྲིག་གཞི་ཐོག་ནས་ད་སྒྲིག་གཞི་ལབ་དུས་ད་ཁྲིམས་ཀྱི་འདི་ནང་ལ་ང་ཚོ་གོ་དགོས་ར། ཁྲིམས་ཐོག་ནས་ཅིག་འོས་བླུག་ཡ་ལབ་ཡ་དེ་སྤྱིར་བཏང་ནས་དམངས་གཙོ་ནང་ལོགས་ལ་ཅིག་མི་སེར་ཅིག་ཡིན་ནའི་རེད། སུ་ཡིན་ནའི་གི་ལོ་18བརྒལ་བ་ར་ཤི་ན་སོ་སོ་གི་འོས་ཤོག་བླུག་ཡ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ལོ་25བརྒལ་བ་ར་ཤི་ན་འོས་ལ་ལངས་ཡ་ཡོད་རེད་བ། ད་ཡིན་ནའི་འདི་འོས་བླུག་ཡ་ལབ་ཡ་དེ་སྤྱིར་བཏང་ནས་དམངས་གཙོ་ནང་ལོགས་ལ་ཐོབ་ཐང་དང་རང་དབང་མང་པོ་ཅིག་ཡོད་རེད། ཡིན་ནའི་འདི་མཉམ་དུ་ལས་འགན་གི་ཡོད་རེད་ལབ་ན་ང་ཚོ་ཆེ་ས་ནས་བསམ་བློ་བཏང་ན་འདི་བསམ་བློ་ཞིག་བཏང་དགོས་རེད་བ། ཡང་ཅིག་རང་དབང་ཡོད་ལབ་ན་སོ་སོ་ག་རེ་བྱེད་བྱེད་དེ་འདྲས་ཡོད་མ་རེད། འདི་ལ་ཡང་ལས་འགན་མང་པོ་ཅིག་ཡོད་རེད་ལབ་ན་འདི་ཁྲིམས་ཐོག་ནས་ཁྲིམས་ག་རེ་ཡིན་ནའི་གི་ཁྲིམས་ཀྱི་རྩ་བ་གཞི་ཟིན་ས་དེ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ད་ང་ཚོའི་གི་2016གི་ད་འོས་ཤོག་འདི་ལ་ལྟ་བར་གཞིགས་ནས་གི་ད་འོས་བསྡུ་ལྷན་ཁང་ནས་སྒྲིག་གཞི་དེ་སྔོན་ལ་སྒྲིག་གཞི་དེབ་ཆུང་ཆུང་ཡོད་སྐྱོ་དེ་ནང་ལོགས་ལ་དོན་ཚན་དམིགས་བསལ་དོན་ཚན་25དེ་ལ་ཁོང་ཚོས་གི་24རེད། སྤྱིར་བཏང་གི་འགྱུར་བ་མང་པོ་ཞིག་བཏང་བྱས་25ནང་ལོགས་ལ་ཁོ་རང་ཚོས་གི་སྤྱིར་བཏང་ནས་སྒྲིག་གཞི་འགལ་བ་ར་ཤི་ན་ཉེས་པ་འདི་འདི་འདི་ཡོད་ལབ་ན། དེ་གས་དེ་སྤྱིར་བཏང་ནས་ཁྲིམས་ག་འདྲས་བྱས་ནས་ཀྱི་ཁྲིམས་ཀྱི་འགྲོ་སྟངས་ཅིག་རེད་བ། དང་པོ་ཁྲིམས་ཅིག་བཟོ་གི་རེད། ཡང་ཅིག་ལོ་མང་པོ་ཅིག་འགྲོ་བའི་རྗེས་ལ་གནས་སྟངས་འགྱུར་བ་ཐེབས་ཀྱི་ཡོད་རེད་བ། སྤྱི་ཚོགས་ནང་ལོགས་གནས་སྟངས་འགྱུར་བ་ཐེབས་མང་པོ་ཅིག་འགྱུར་བ་ཐེབས་དུས་ཁྲིམས་མང་པོ་ཅིག་བསྐྱར་གསོ་བྱེད་དགོས་ཁེལ་གྱི་ཡོད་རེད། ཁྲིམས་མང་པོ་ཅིག་ཡང་ཁྲིམས་ཁ་ཤས་ཅིག་ག་ལབ་དགོས་རེད། ད་ཉུང་དྲགས་ཡ་འདྲ་བོ་ཅིག་ཅིག་མ་འདང་ཡ་འདྲ་བོ་ཅིག་ཡིན་དུས་ཙམ་པ་ཡང་འདི་སྒང་ལ་ཐལ་བ་འགྲེལ་བཤད་རྒྱག་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ཁོ་རང་ཚོའི་ཁྲིམས་འདི་ད་ལྟ་མང་ཆེ་སྒྲིག་གཞི་ནང་ལོགས་ལ་ཁོ་རང་ཚོའི་གི་འགྲེལ་བཤད་ག་ལབ་དགོས་རེད། ད་ཉེས་པ་ཡོད་ལབ་བྱས་ཡ་ཉེས་པ་ག་རེ་ཡིན་པ་དེ་ཁ་གསལ་བོ་ཡོད་མ་རེད། བྱས་ཙང་འདི་ཁ་གསལ་བོ་བཟོས་འདུག་བ། བྱས་ཙང་འདི་ཡང་ང་ཚོ་ལྟེ་གནས་ཁང་ངོས་ནས་ཅིག་དངོས་གནས་ཅིག་གོམ་པ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁྲིམས་ལབ་ཡ་དེ་ག་དུས་ནས་ཅིག་དུས་ཚོད་དང་འགྱུར་བ་ཐེབས་དུས་ཙམ་པ་བསྐྱར་བཅོས་བྱེད་ཡ་དང་དམིགས་བསལ་ཅིག་འོས་ཤོག་བླུག་དུས་ཙམ་པ་ད་ང་ཚོས་འོས་ཤོག་བླུག་ཡ་ག་ཅིག་དེ་རྒྱལ་ཁབ་གཞན་པ་དང་རྩིས་བྱེད་པར་ཞིག་ན་ད་ཉམས་མྱོང་གཞན་པ་བརྩིས་པ་རེད་ཞིག་ན་བཙན་བྱོལ་ནང་ལོགས་ང་ཚོ་ལུང་པ་མེད་པའི་ཐོག་ནས་ཡང་འོས་ཤོག་བླུག་ཡ་གི་མང་གཙོའི་ལམ་ལུགས་ཅིག་ང་རང་ཚོ་གི་ལག་བསྟར་ད་བར་དུ་ད་བྱེད་བསྡད་ཡོད་ར་ལོ་མང་པོ་ཅིག་འདི་ཡང་ཅིག་སྒྲིག་གཞི་ཁོ་རང་ངོས་ནས་འཁྱེར་སླེབས་དུས་ཁོ་ཕྱི་གསལ་ནང་གསལ་བྱ་ཡ་དང་ཅིག་མི་ཅིག་ཁོ་མཐའ་མ་དེ་ལ་འོས་ཅིག་ཁོ་ཐོབ་པ་རེད་ཞིག་ནས་གི་ཅིག་ཁོ་དངོས་གནས་ཁོ་ར་ཅིག་ཡུལ་ལུགས་ཚུལ་མཐུན་དང་ཅིག་ཚང་མ་སྒྲིག་གཞི་ལྟར་ཡང་ཅིག་ཁོ་ཐོབ་ཡ་དང་དེ་འདྲས་ལ་ཡང་ཐུགས་ཕན་གསོ་ཡ་ཕན་ཐོགས་རེད་བསམ། མི་མང་ངོས་ནས་ལྟ་ཡ་ལྟ་དུས་ཀྱི་ཅིག་ཁོ་ཅིག་གཙང་མ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས་འོས་ཤོག་ཐོབ་མགྱོགས་ཅིག་ལ་ངོས་འཛིན་བྱེད་དུས་ཡང་ཅིག་ཁོ་རང་སུ་ཡིན་ནས་ཀྱི་ཐོབ་ནས་ཀྱི་འདི་ཕྱག་ལས་གནང་དུས་ཡང་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ཏན་ཏན་ལགས། ད་འདི་ད་ག་རང་རེད། རྩ་བའི་ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ཅིག་བཀའ་ཤག་ཞུ་གི་ཡོད་ན་རེད། ད་བཀའ་ཤག་ཞུས་པ་ཡིན་ན་སྐབས་15པ་ཆགས་བསྡད་ཀྱི་ཡོད་རེད། སྲིད་སྐྱོང་སྐབས་གཉིས་པ་བྱས། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་སྐབས་16གི་འོས་བསྡུ་འདི་ཅིག་ང་རང་ཚོ་གི་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱས་པ་ནང་བཞིན་གྱི་ད་2015གི་ཕྱི་ཟླ་10པའི་གི་ཚེས་18ལ་ཡ་སྔོན་འགྲོའི་འདུག་སེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་2016གི་ཕྱི་ཟླ་3པའི་གི་ཚེས་20ལ་ཡ་ད་གང་ལྟར་དངོས་གཞི་བླུག་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་རང་ཚོའི་གི་ད་མང་གཙོའི་འགྲོ་སྟངས་ཀྱི་ཐོག་ནས་ད་གང་ལྟར་འགན་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད། སོང་ཙང་ད་འདི་གི་འོས་བསྡུའི་ལས་རིམ་གྱི་ཐད་ལ་ཡ་ཅིག་དབུས་འོས་བསྡུ་ལས་ཁང་གིས་ད་གསལ་བསྒྲགས་བསྐྱངས་པ་དེ་འདྲ་བྱུང་བསྡད་ཡོད་རེད། གསལ་བསྒྲགས་བསྐྱངས་པ་དེ་ག་དེ་ཡ་ཅིག་དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་འགན་འཁྱེར་བའི་གི་ཐོག་ནས་འོས་བསྡུ་གི་སྒྲིག་གཞི་དགོངས་དོན་གཞིར་བཟུང་གིས་ཅིག་དེ་ག་དེ་ཁྱབ་བསྒྲགས་གནང་པ་ཅིག་ལ་ཡ་སོ་སོའི་ངོས་ནས་འདུག་སེ་ངོས་འཛིན་ཞུ་བསྡད་ཀྱི་ཡོད། སོང་ཙང་འདི་ནང་ལོགས་ལ་ཡ་ད་ཁྱབ་བསྒྲགས་ག་རེ་གནང་ཡོད་པ་ཡིན་ན་ད་འོས་བསྡུ་ལས་ཁང་གིས་ཅིག་ཕྱག་ལས་གནང་དགོས་རང་བཞིན་ཅིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ཁོ་རང་ཚོ་གི་གསལ་བསྒྲགས་གནང་རྒྱུ་འདི་ལ་ཡ་ད་འོས་བསྡུ་ནང་ལོགས་ལ་ཡ་བཞེངས་མཁན་སུ་ཡིན་པ་ཡིན་ན་འདི་གའི་གི་ཐོག་ལ་ཡ་མཉམ་ཞུགས་གནང་དགོས་འདི་གལ་ཆེའི་རང་བཞིན་ཅིག་ཡིན་པ་ཅིག་ལ་ཡ་སོ་སོའི་ངོས་ནས་འདུག་སེ་མཐོང་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན་ལགས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ཚོའི་ད་ལྟའི་གི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་གྱི་འོས་བསྡུ་ལྷན་ཁང་ནས་མར་བཀའ་ཁྱབ་གནང་པ་དེ་ང་རང་ཚོ་བོད་པ་ཚང་མས་ཀྱི་བརྩི་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་སྐབས་དང་དུས་ལ་འགྱུར་བ་གལ་ཆེན་པོ་ཅིག་ཡོད་ཙང་འགྱུར་བ་བཏང་གནང་གི་ཡོད་རེད་པ། དེ་ང་ཚོས་ཀྱི་ཏན་ཏན་རྩིས་བྱས་ནས་ལག་ལེན་བསྟར་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ལ་ཅིག་དམིགས་བསལ་གྱི་ཅིག་དགོངས་ཚུལ་འདྲ་བོ་ཅིག་ཨ་ནི་དེ་མ་གཏོགས་ད་ལག་བསྟར་ བྱས་པ་ཙམ་མ་གཏོགས་ཨ་ནི་ད་ཅིག་ག་འདྲ་འདྲ་བོ་བྱེད་དགོས་ཡོད་མེད་དེ་ལ་ཡང་ཅིག་བསམ་ཚུལ་འདྲ་བོ་ཡོད་ན། ད་གཙོ་བོ་རང་ད་ཁོ་རང་ཚོས་དང་པོ་དེ་འགྱུར་བ་གཏང་དགོས་ཡག་གི་ད་ཁ་ཤས་ཡོད་རེད་པ། པོ་ཡིན་ཊི་དེ་ཚོ་ཐུགས་བསམ་ཞེ་པོ་ཅིག་བཞེས་ཨ་ནི་གྲོས་བསྡུར་ཞེ་པོ་ཅིག་གནང་བྱས་བྱས་ནས་ཨ་ནི་དེ་འགྱུར་བ་གཏང་དགོས་ཀྱི་འདུག་གསུངས་ཡོད་རེད་པ། དེ་ཨ་ནི་ང་རང་ཚོ་འོས་བསྡུའི་ནང་ལ་ད་འོས་མི་སུ་དང་སུ་ཡིན་ནའི་ཕ་གི་ཡ་མི་མང་ལ་མར་གཏམ་བཤད་གནང་དུས་ཨ་ནི་སྒྲིག་འཛུགས་དང་མ་འགལ་བ་ཅིག་སུ་དང་སུ་ཡིན་ནའི་ཕེབས་དགོས་ཡག་ཅིག་ཆགས་འགྲོ་ཡོད་རེད་བསམ་གྱི་འདུག་ད་སྤྱི་བཏང་ཡ་ད་ང་རང་ཚོ་ད་བཙན་བྱོལ་སླེབས་རྗེས་ད་ལོ་ངོ་50་ལྷག་ཙམ་ནང་ལ་ཡ་ད་བོད་ཀྱི་ད་ལམ་ལུགས་དེ་རིམ་པས་རིམ་པས་ཡ་ད་དམངས་གཙོའི་ལམ་ལུགས་སྒང་ལ་ཡ་ད་བསྒྱུར་བཅོས་འགྱུར་བ་དེ་འདྲ་བྱུང་མེད་པ། དེ་འདྲ་བྱུང་བ་མ་ཟད་ཨ་ནི་ད་སྤྱི་ལོ་2011་12་ནས་བྱས་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་སྐུ་དབང་ལས་ཡོངས་སུ་བསྡུས་བྱས་ད་མི་རབས་གསར་པས་ཡ་ད་འདེམས་བསྐོ་བྱས་པའི་ད་དེ་ལ་རྩིས་སྤྲད་ཚར་བ། རྩིས་སྤྲད་ཚར་བ་རེད། ད་ད་ལོའི་གི་ད་བཀའ་སྤྱི་འོས་འདེམས་བྱས་ཏེ་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་ང་རང་ཚོ་བོད་པའི་ཆབ་སྲིད་ཀྱི་ལམ་ལུགས་དང་སྤྱི་ཚོགས་ཡར་རྒྱས་འགྲོ་བའི་བརྒྱུད་རིམ་ནང་ནས་དཔེ་མི་སྲིད་གལ་འགངས་ཆེན་པོ་དང་རིན་ཐང་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་འོས་བསྡུའི་ལས་རིམ་འདི་ཡིན་ན་དངོས་སུ་ད་གལ་འགངས་ཆེ་ཤོས་དེ་ད་འགན་འཁྲི་ཆེན་པོ་དེ་ག་རེ་ཡོད་རེད་ཟེར་ན། འོས་བསྡུ་ལས་ཁུངས་ལ་ད་དེ་འགན་འཁྲི་ཆེན་པོ་རེད། འགན་འཁྲི་ཆེན་པོ་ཡིན་དུས་ཙམ་པ་ད་མི་མང་གི་སྲིད་སྐྱོང་ཡིན་ན་འདྲ། སྤྱི་འཐུས་འདེམས་བསྐོ་བྱེད་ཡ་ཡིན་ན་འདྲ། འདི་མི་མང་གིས་སོ་སོ་རང་ཉིད་ལ་ཁྲིམས་ལུགས་ཀྱི་ཐོག་ནས་སྤྲད་པའི་ཐོབ་ཐང་འདི་སོ་སོ་རང་དབང་གི་ཐོག་ནས་ཕ་གི་ལ་ད་འདེམས་བསྐོ་བྱས་ཡོད་རེད་བ། འདེམས་བསྐོ་བྱས་པ་འདི་ག་རེ་འདེམས་བསྐོ་བྱས་པ་འདི་འོས་བསྡུ་ལས་ཁུངས་ངོས་ནས་ཡ་འདི་ལ་ཡ་ཨ་ནི་བརྒྱུད་རིམ་ཡོད་པ་དང་དྲང་བདེན། ཡ་རབས། འདི་འདྲ་གི་ཐོག་ནས་ཡང་འགན་ཅིག་འཁུར་གི་རེད་བསམ་གྱི་འདུག་ལགས་རེད། ད་འདི་འོས་བསྡུ་ལྷན་ཁང་ངོས་ནས་ད་ཅིག་2016་གི་འདི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འདི་སྒང་ལ་ཡ་སྒྲིག་གཞི་མང་པོ་ད་སྒྲིག་གཞི་ཆ་ཚང་ལོ་མ་གསལ་བསྒྲགས་གནང་ཚར་བ་རེད། ད་འདིའི་སྒང་ལ་གཞི་བཞག་པ་ཡིན་ན་སོ་སོའི་བསམ་ཚུལ་འདི་ད་ལྟ་འདི་དཔལ་འབྱོར་གྱི་འགྲོ་སྟངས་འདི་ཐོག་ལ་ཡ་ད་ཅིག་ཚད་བཟོས་ཡོད་རེད། འདི་སྒང་ལ་ཡ་དམིགས་བསལ་གྱི་ད་འདི་གི་སྲིད་སྐྱོང་གི་ད་ཅིག་དཔལ་འབྱོར་གྱི་གཏོང་ཕྱོགས་འདི་ཐོག་ལ་ཡ་འབུམ་8་ཚད་འདུག་བ། ད་འདི་འབུམ་8་དེ་སྲིད་སྐྱོང་གི་འགྲོ་སོང་སྤྱི་བཏང་བྱས་པ་ཡིན་ན་ད་སྲིད་སྐྱོང་འོས་བསྡུ་ཁྱབ་བསྒྲགས་དེ་དཔེ་ཕོན་ཆེན་པོ་རུ་འགྲོ་སོང་འགྲོ་བསྡད་ཀྱི་ཡོད་རེད། འདི་ཐོག་ལ་དམིགས་བསལ་གྱི་ད་ང་རང་ཚོ་འོས་བསྡུ་འགྲོ་སྟངས་འགྲོ་བྱས་པ་ད་སྔོན་འགྲོ་དང་དངོས་གཞི་ལ་གཉིས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་སྔོན་འགྲོ་ལ་ད་ཅིག་འོས་བསྡུ་ཁྱབ་བསྒྲགས་བྱེད་པའི་སྐབས་སུ་འགྲོ་སོང་ཕོན་ཆེན་པོ་ཞིག་འགྲོ་ཚར་གྱི་ཡོད་རེད། ད་ད་ག་ནང་བཞིན་པའི་དངོས་གཞི་ལ་ཁྱབ་བསྒྲགས་མང་པོ་ཞིག་འགྲོ་བསྡད་ཡོད། བྱས་ཙང་དཔལ་འབྱོར་གྱི་ད་ལྟའི་ཚད་གཞི་འདི་ཕལ་ཆེར་ཏོག་ཙམ་ཞིག་སྲིད་སྐྱོང་གི་ཚད་གཞི་བཟོ་ཡ་ཏོག་ཙམ་ཞིག་ཉུང་དྲགས་ཀྱི་རེད་ཞེས་སོ་སོ་ངོས་ནས་མཐོང་གི་འདུག་སྤྱི་འཐུས་འགྲོ་ཡིན་པ་ཡིན་ན་ད་ཅིག་དཔལ་འབྱོར་ཚད་དེ་འབུམ་3་ཞིག་བཟོས་ཡོད་རེད། ད་འདི་ཕལ་ཆེར་ཏག་ཏག་ཅིག་འདང་མ་འགྲོ་ཅིག་ད་ཅིག་འོས་པ་རོ་ཞིག་མཐོང་གི་འདུག་དེ་མིན་ཞིག་ད་གཞན་པའི་ད་ཅིག་འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡ་སྒྲིག་གཞི་མང་པོ་ཅིག་རེད། འདི་ཆ་ཚང་ལ་ཡ་ད་ཅིག་དབུས་འོས་བསྡུ་ལྷན་ཁང་གིས་དེ་སྒྲིག་གཞི་གསལ་བསྒྲགས་བྱས་པའི་གཞིར་བཟུང་གིས་ད་ཅིག་ཏག་ཏག་བསྡད་བསྡད་པ་རུ་མཐོང་གི་འདུག་ལགས། ཨ་ནི་འདི་འདྲ་དྲི་བ་གཉིས་པ་དེ་ད་ཅིག་བཀའ་སྤྱི་གཉིས་ཀྱི་འོས་མི་ལངས་ཡིན། ད་ཁོ་རང་གཉིས་ལ་ད་ཅིག་རྩ་བའི་ཆ་རྐྱེན་འདྲ་བོ་ག་འདྲ་འདྲ་བོ་དགོས་ཀྱི་འདུག་བསམ་གི། དེ་དགོངས་ཚུལ་འདྲ་བོ་ཅིག་ད་འདིའི་དྲི་བ་དེ་སྤྱིར་བཏང་ནས་དངོས་གནས་བྱས་ན་ཆ་རྐྱེན་ག་འདྲས་ཡོད་ལབ་ཡ་དེ་མི་གཅིག་གིས་འགྲེལ་བཤད་རྒྱག་ཐུབ་ཡ་ཁག་པོ་ཆགས་ཀྱི་རེད་བསམ་གི་འདུག་འོས་ཤོག་ལབ་ཡ་དེ་སྤྱིར་བཏང་ནས་ག་དུས་ནས་ང་ཚོའི་གི་དམངས་གཙོའི་གི་ལམ་ལུགས་ཀྱི་ད་འགྲོ་སྟངས་ཅིག་ཆགས་ཀྱི་ཡོད་ཙང་མི་མང་གི་འདོད་པ་གཞིར་བཟུང་ཨ་ནི་དཔོན་པོ་ཅིག་ཡར་སླེབས་དགོས་རེད་བ། སླེབས་དུས་ཙམ་པ་ལ་ཨ་ནི་མི་མང་སོ་སོ་སོ་ལ་བསམ་ཚུལ་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ཆབ་སྲིད་ཐོག་ནས་ཡིན་ནའི་རེད། ལྟ་བ་མ་འདྲ་མ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་ཅིག་གསར་བ་ཅིག་སླེབས་དུས་ཙམ་པ་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། འདི་གས་དེ་གས་ཡང་ཅིག་མང་པོ་ཅིག་མི་མང་སོ་སོ་མི་རེ་རེ་ལ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་བ། ད་མི་གཅིག་གིས་ཡའི་སྒང་ལ་ཅིག་ཐོ་ཐོ་ཀོ་འགྲོ་བསྡད་བྱས་ཨ་ནི་ཅིག་སྤྱི་འཐུས་ནང་ལོགས་ལ་ལངས་མཁན་ཨ་ནི་འོས་མི་འདི་ལ་ཆ་རྐྱེན་འདི་འདི་དགོས་རེད། ཨ་ནི་ཅིག་སྲིད་སྐྱོང་གི་ད་འོས་ལངས་མཁན་སུ་ཡིན་ནའི་གི་འདི་ནང་ལོགས་ལ་ཡང་འདི་འདྲ་དགོས་རེད་ལབ་ན་འདི་འདྲ་ཅིག་ཁོ་ཅིག་ག་ལབ་དགོས་རེད། ཆ་རྐྱེན་གཅིག་ལྔ་དགོས་རེད། 10་དགོས་རེད། འདི་འདྲ་ཏག་ཏག་བཟོས་འདི་ཏག་ཏག་བསྡད་ཀྱི་ཡོད་ན་བསམ་གི་འདུག་དམངས་གཙོ་འགྲོ་སྟངས་ཁོ་རང་སྤྱིར་བཏང་ནས་མི་སུ་སུ་སུ་དཔེར་ན་ཆ་བཞག་ན་ཁྱེད་རང་འོས་ཅིག་བླུག་ག་འགྲོ་ན་ཁྱེད་རང་ཁྱེད་རང་བསམ་བློ་ཅིག་འཁྱེར་ཡོད་རེད། ཁྱེད་རང་ཁྱེད་རང་གི་བསམ་བློ་ནང་ལོགས་ལ་སྲིད་སྐྱོང་གི་འོས་མི་ལབ་ན་དེ་འདྲས་ཅིག་དགོས་རེད། ཁོ་ལ་ཆ་རྐྱེན་འདི་ཚང་དགོས་རེད་ལབ་ནས་སུ་སུ་སུ་གི་བསམ་ཚུལ་ཅིག་ཡོད་ར། འདི་ལ་ངས་ཀྱི་ཁྱེད་རང་ལ་འདི་མ་རེད་ད་ཆ་རྐྱེན་འདི་དགོས་རེད་ལབ་ན་འདི་དམངས་གཙོ་གི་འགྲོ་སྟངས་ཁོ་རང་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ང་རང་གི་ངོས་ནས་ཡོད་ར། སྤྱིར་བཏང་ནས་ད་འོས་ཤོག་ལ་བླུག་དུས་ཙམ་པ་ལ་བསམ་བློ་ཅིག་བཏང་དུས་འདི་སྒེར་གྱི་ལས་ཀ་ཅིག་ཆགས་ཀྱི་ཡོད་ར། ག་དུས་ནས་ཀྱི་མི་གཅིག་ལ་འོས་གཅིག་ལབ་དུས་ཙམ་པ་མི་འདི་ཁོ་རང་ཁོ་རང་འོས་འདི་ཁོ་རང་སོ་ཁོ་རང་བསམ་བློ་སོ་སོ་བསམ་ཅིག་ག་ལབ་དགོས་རེད། བསམ་བློ་བེད་སྤྱོད་བཏང་ཅིག་ཁོ་རང་གི་མི་སུ་འོས་པ་མཐོང་ནས་ཀྱི་འདི་ལ་ཁོ་རང་བླུག་གི་རེད་བ། འདི་ལ་སྒང་ནས་ཅིག་དང་རྒྱབ་ནས་ཅིག་སྐུལ་མ་འདྲ་བོ་ཞིག་བཏང་བྱས་ཁྱེད་རང་མ་རེད་མི་འདི་ལ་བླུག་དགོས་རེད་ད་ཁོ་ལ་ཆ་རྐྱེན་འདི་ཡོད་རེད་ཁོ་ལ་འདི་མི་འདུག་ལབ་ནས་འདི་འདྲས་ལབ་ཡ་ཡང་ཏག་ཏག་བསྡད་ཀྱི་ཡོད་ན་བསམ་གི་འདུག་བྱས་ཙང་ཅིག་ སྒེར་ཐོག་ནས་སོ་སོའི་བསམ་ཚུལ་མང་པོ་ཡོད་རེད་བ། ཡིན་ནའི་འདི་ཡང་མི་གཞན་པ་ལ་ཅིག་སོ་སོ་གི་འདི་ཨེ་འདྲ་དགོས་རེད་ད་ལབ་དེ་ནོར་རེད་བསམ་གོ། སྤྱིར་བཏང་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འོས་ཤོག་བླུག་ཡས་དེ་ནི་ངས་སྔོན་མ་ཨེ་འདྲ་ཁ་ཤས་ཅིག་མཐོང་མྱོང་། དཔེར་ན་ཆ་བཞག་བླུག་དུས་ཙམ་པ་ལ་ཅིག་བླུག་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་ཕར་སྐད་ཆ་དྲི་ཡས་སོགས་པ། ད་དེ་ང་མི་10་དྲི་དགོས་འདུག་ང་མི་དྲུག་མ་ཤི་རག་མ་སོང་བཞི་སུ་བླུག་ག་ལབ་འགྲོ། ཨ་ནི་ཕར་ཕྱོགས་ནས་ཀྱི་ཁ་ཤས་ད་གྲ་སྒྲིག་དགོས་རེད་བྱས་ནས་ཨོ་ཁོ་བླུག་རེད་ཁོ་བླུག་རེད་ཁོ་ཡག་པོ་རེད་ཨེ་འདྲ་ལབ་ཙམ་པ་འདི་ཡང་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དམངས་གཙོ་འགྲོ་སྟངས་ནས། བྱས་ཙང་འདི་ཡང་སོ་སོ་སྒེར་གྱི་བསམ་ཚུལ་རེད་བསམ་གྱི་འདུག་ལགས། ལགས་འོང་། ད་དེ་ད་ག་རང་རེད། སྲིད་སྐྱོང་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ད་གང་ལྟར་གང་ཟག་སུ་ཞིག་འདི་ནང་ལོགས་ལ་ཡ་བཞེངས་ཀྱི་ཡོད་པ་ཡིན་ན། རྩ་བའི་བཅའ་ཁྲིམས་ནང་ལོགས་ལ་ཡ་གསལ་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འོས་བསྡུ་གི་སྒྲིག་གཞི་འདི་གའི་ནང་ལོགས་ལ་ཡིན་པ་ཡིན་ན་ལས་ད་ཇི་མ་ཇི་བཞིན་མི་གང་ཟག་གཅིག་ལ་ཡ་འོས་ཆོས་ག་འདྲས་ཚང་དགོས་ཀྱི་ཡོད་མེད་འདི་གའི་གི་གནས་སྟངས་འདི་གསལ་པོ་ཅིག་འདི་གའི་ནང་ལོགས་ལ་ཡ་གསལ་སྟོན་བྱེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ནང་ལོགས་ལ་ཡ་འོས་ཆོས་ནང་ལོགས་ལ་ཡ་རྩ་བའི་ད་བོད་པ་ཡིན་པ་ཅིག་རང་བཞིན་གྱིས་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་རིག་རྫོགས་མ་ཟིན་པ་མ་ཡིན་པ། ད་ག་ནང་བཞིན་གྱི་བུ་ལོན་འཇལ་སྒྲུབ་ཞུ་མ་ཐུབ་པ་དེ་འདྲས་མ་ཡིན་པ། ད་དེ་འདྲས་དང་འབྲེལ་བའི་གི་གནད་དོན་གྱི་ཐོག་ནས་སྡེ་ཚན་རིམ་པ་ཁ་ཤས་ཅིག་ཡོད་རེད། ད་འདི་གའི་གི་ཐད་ལ་ཡ་རྩ་བའི་མང་ཚོགས་ཀྱི་ངོས་ནས་འདི་གའི་འདི་ལ་ཡ་ཐུགས་བསམ་བཞེས་པའི་གི་ཐོག་ནས་ཅིག་སོ་སོའི་གི་མི་འགྲོ་འདི་མ་འདེམས་སྔོན་ལ་ཡ་འདི་གའི་གི་འོས་ཆོས་དེ་ཚང་མ་ཚང་གི་འདུག་དང་མི་འདུག་འདི་གའི་འདི་གང་ཟག་སོ་སོའི་ངོས་ནས་གཟིགས་དགོས་འདི་གནད་འགག་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཡིན་པ་ཡིན་ན་ལས་འདི་གའི་འདི་རང་བཞིན་གྱིས་གཟིགས་ཡས་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡས་ཡིན་ལགས། ད་ཆ་རྐྱེན་འདི་དངོས་གནས་བྱས་ན་གལ་ཆེ་ཤོས་དེ་རེད་བ། ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དབུ་ཁྲིད་ཀྱི་ཡང་དག་པ་དེའི་འོག་ལ་ང་ཚོ་ད་ལྟ་དབུ་མའི་ལམ་གྱི་ད་ལྟ་ང་ཚོ་གི་ད་མི་མང་ཤུགས་ཆེ་ཅིག་གི་ཨ་ནི་དབུ་མའི་ལམ་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོ་ཡིད་ཆེས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་རག་བསྡད་ཀྱི་ཡོད་རེད། བྱས་ཙང་དབུ་མའི་ལམ་ལ་ཕེབས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་གང་ཡིན་ཟེར་ན་ཁོ་རང་ད་ལྟ་བོད་མི་མང་གི་ད་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་འོག་དེ་ཨ་ནི་ད་རྐུབ་བཀྱག་མཐོ་ཤོས་དེ་ཟིན་མཁན་དེ་ཁོ་རང་ཆགས་འགྲོ་གི་ཡོད་རེད་པ། སྲིད་སྐྱོང་ལ་ཆ་བཞག་ཡིན་ན། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ཡིན་པ་ཡིན་ནའི་ཕ་གིའི་ང་ཚོའི་གི་ད་བོད་མིའི་གི་དཀའ་ངལ་ཡིན་པ་ཡིན་ནའི་འདྲ། མ་འོངས་པའི་གི་འཆར་གཞི་ག་འདྲས་བྱུང་ནའི་སྤྱི་འཐུས་རྣམ་པས་གི་གྲོས་བསྡུར་གནང་བྱས་ཐག་གཅོད་གནང་གི་ཡོད་རེད། དེའི་ནང་ལ་ཨ་ནི་ཁོ་རང་ཚོའི་གི་བསམ་ཚུལ་དང་དེ་གྱད་རྩ་ནས་ང་ཚོའི་བོད་གཞུང་དང་ཁ་ཁ་འགྲོ་མཁན་ཕྱིན་པ་ཡིན་ན་ཨ་ནི་དེ་མི་མང་གི་འདོད་པ་བྱེད་ཀྱི་མ་རེད། ཁག་པོ་ཡོང་གི་རེད་བསམ་གྱི་འདུག་བཀའ་སྤྱི་གཉིས་ལ་ཡ་ད་སྤྱི་བཏང་གི་ད་བཀའ་སྤྱི་གཉིས་ལ་ཡ་ལངས་ཡ་དེ། ལས་འགན་དེ་ཧ་ལས་པའི་ལྗིད་པོ་ཞེ་དྲག་རེད་བ། ལས་འགན་ལྗིད་པོ་ཞེ་དྲག་རེད། ག་རེ་ཟེར་ན། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ད་བོད་མི་ས་ཡ་ག་རེ་བོད་མི་འབུམ་གཅིག་ལྷག་ཙམ་གྱི་བདེ་སྡུག་གི་གནད་དོན་ཙམ་མ་ཟད། དེ་ལས་གལ་འགངས་ཆེ་བ་ཅིག་ལ་ད་ང་རང་ཚོ་བོད་མི་ས་ཡ་དྲུག་བོད་མི་རིགས་དང་བོད་མི་མང་གི་ད་ཆབ་སྲིད་ཀྱི་མདུན་ལམ་ཐག་གཅོད་བྱེད་ཡ་གི་ད་ལས་འགན་འདི་འདྲ་ཅིག་ད་སྡིངས་ཆའི་སྒང་འགྲོ་གི་ཡོད་རེད་བ། འདི་འདྲ་ཅིག་འགྲོ་དུས་ཙམ་ཡ་ཨ་ནི། སྲིད་སྐྱོང་ག་ལངས་མཁན་ཡིན་ན་འདྲ། སྤྱི་འཐུས་ཡིན་ན་འདྲ། ཚང་མ་ལ་ཡ་ག་རེ་རྒྱུས་མངའ་དགོས་རེད་ཟེར་ན། ཨང་དང་པོ་འདི་བོད་ཀྱི་འདས་པའི་ལོ་རྒྱུས་ཡ་ཨ་ནི་རྒྱུས་མངའ་དགོས་རེད་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་ལ་ཡ་འདས་པའི་རྒྱལ་རབས་ཀྱི་ལོ་རྒྱུས་ལ་ཡ་རྒྱུས་མངའ་དགོས་རེད་ལ། བོད་མི་རིགས་དང་བོད་ཀྱི་སྤྱི་ཚོགས་ལ་ཡ་རྒྱུས་མངའ་གསལ་པོ་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན། གལ་ཏེ་ང་རང་ཚོ་འདས་པའི་བོད་ཀྱི་ལོ་རྒྱུས་དང་བོད་ཀྱི་ད་སྤྱི་ཚོགས་ཐོག་ལ་ཡ་ཨ་ནི་རྒྱུས་མངའ་མེད་པ། ཨ་ནི་ང་རང་ཚོ་ལྷག་པར་དུ་བོད་མི་རིགས་དང་བོད་ཀྱི་སྤྱི་ཚོགས། བོད་ཀྱི་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་ནི་ཕྲ་ཞིང་ཕྲ་བ་གི་རྒྱུས་མངའ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོས་ལས་ཀ་གང་འདྲ་ཞིག་བྱེད་དགོས་པ་དང་། ཨ་ནི་གང་འདྲ་ཞིག་འཐབ་རྩོད་བྱེད་དགོས་པ་འདི་ཚད་དང་ལྡན་པ་དང་ཨ་ནི་ཡང་དག་པ་ཅིག་ཡོང་གི་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་དེ་དང་ཕྱོགས་གཅིག་ཏུ་ད་ང་རང་ཚོ་སུ་དང་འཐབ་རྩོད་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་དང་འཐབ་རྩོད་བྱེད་ཀྱི་ཡོད་རེད། རྒྱ་ནག་དང་འཐབ་རྩོད་བྱེད་དུས་ཙམ་ལ་ཨ་ནི་དེ་བས་ཀྱང་ཨ་ནི་རྒྱ་མི་རིགས་ཟེར་དེ་ག་འདྲ་རེད་པས། ད་ལྟའི་རྒྱ་ནག་གཞུང་དེ་ག་འདྲ་རེད་པས། རྒྱ་ནག་གུང་ཁྲན་ཏང་ཟེར་དེ་ག་འདྲ་རེད་པས། འདི་ཡ་བོད་དང་འཛིན་པའི་གི་སྔོན་མ་གི་སྲིད་བྱུས་ག་འདྲ་རེད་པས། ད་ལྟའི་གི་བྱེད་སྟངས་ག་འདྲ་ཞིག་རེད་པས། སྔོན་མ་དང་ད་ལྟའི་གི་བྱེད་སྟངས་དེ་ལ་བརྟེན་ནས་མ་འོངས་པར་འགྱུར་བ་ག་འདྲ་ཡོང་སྲིད་ཀྱི་རེད། འགྱུར་བ་འདི་ལ་གཞི་བཞག་གི་ང་རང་ཚོ་ཨ་ནི་གྲོས་ཚོགས་དང་ཨ་ནི་བཀའ་ཤག་གི་ངོས་ནས་འདི་ལ་ཁ་གཏད་བཅག་གི་ཨ་ནི་ང་ཚོའི་ངོས་ནས་བྱས་ནས་ཐབས་ཇུས་ག་རེ་དགོས་རེད། ལངས་ཕྱོགས་ག་རེ་དགོས་རེད། ལྟ་གྲུབ་ག་རེ་དགོས་རེད། འདི་འདྲའི་སྒང་ལ་ཡ་ཨ་ནི་ཤེས་རྟོགས་དང་རྒྱུས་མངའ་ཉམས་མྱོང་ཡོད་པའི་མི་སྣ་དགོས་ཀྱི་རེད་བསམ་གྱི་འདུག་ད་འདི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ད་ཆ་རྐྱེན་གཙོ་བོ་འདི་ད་ཅིག་འོས་བསྡུ་ལྷན་ཁང་གིས་གཞི་བཟུང་བྱས་པ་ཡིན་ན། ད་ཅིག་སྤྱི་འཐུས་ལངས་ཡ་ཡིན་པ་ན་ཅིག་ལོ་25བརྒལ་ཡ་དང་། སྲིད་སྐྱོང་ཡིན་པ་ན་ལོ་35བརྒལ་དགོས། ད་འདི་ཆ་རྐྱེན་གཙོ་བོ་འདི་ཆགས་བསྡད་ཡོད་རེད། མི་ཤེས་མི་སྲིད། ད་འདི་སྒང་ལ་ཡ་ཤེས་ཡོན་གྱི་ཚད་འདི་གི་དེ་འདྲ་ཡིན་ལ་ནི་ཆ་རྐྱེན་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་པས་ནི་ད་ཅིག་གལ་ཆེ་ཤོས་འདི་ད་ཅིག་ཆ་རྐྱེན་གལ་ཆེ་ཤོས་འདི་ལྷག་བསམ་རེད་བསམ་གྱི་འདུག་ད་འདི། ད་ག་ནང་བཞིན་པའི་ཅིག་འགན་འཁྱེར་ཐུབ་མཁན་ཅིག་དང་བོད་སྤྱི་པའི་དོན་དག་ལ་ཡང་དངོས་གནས་ཁོ་རང་ཞབས་ཕྱི་ཞུ་ཐུབ་མཁན་ཅིག་ད་འདི་གལ་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་མིན་ད་ཆ་རྐྱེན་ད་ཅིག་སོ་སོ་ལ་ཅིག་ཤེས་ཡོན་གནས་ཚད་ལ་བབས་པའི་སོ་སོ་ད་ཅིག་མང་པོ་ཞིག་འདྲ་མིན་སྣ་ཚོགས་ཤིག་སླེབས་བསྡད་ཀྱི་ཡོད་རེད། དེ་མིན་ཞིག་ད་དངོས་གནས་ཁོ་རང་མི་ལྷག་བསམ་ལྡན་པ་ཞིག་དང་མི་དངོས་གནས་ཁོ་རང་ད་འཇོན་ཐང་ཡོད་རྒྱུ་ཞིག་དང་བོད་སྤྱི་པའི་དོན་དག་རང་ཡང་ཅིག་ དེ་འདྲའི་ཐོག་ལ་ཡ་བསམ་བློ་བཏང་བྱས་ནས་ཡ་བཞེངས་མཁན་ཡིན་པས་ན། ད་དེ་ཆ་རྐྱེན་ཡག་ཤོས་དེ་ལྷག་བསམ་ལྡན་པ་དེ་ཆ་རྐྱེན་དེ་